འོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ར་ཤི་ཡ་གིས་ད་ལྟ་ཡུ་ཁུ་རེན་གྱི་ས་ཁུལ་དཀྱིལ་ནས་གྲོང་སྡེ་དེ་འདྲས་ད་གཉིས་ལེན་ཐུབ་ཡོད་པ་དང་། དེ་ཡང་ད་དེ་སྔོན་བྱུང་མ་མྱོང་བ་གི་ཁོ་རང་ཚོ་གི་དུས་ཚོད་ཐུང་ཐུང་གཅིག་ནང་ལོགས་ལ་ལེན་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ཤེས་པའི་ཆ་ནས་ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་འདྲ་ཡིན་ན་ད་ཛ་དྲག་ཆེན་པོ་གི་ཐོག་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་སྟངས་རེད། དམིགས་བསལ་ད་པུ་ཊིན་དང་ཊམ་ཕུ་གཉིས་ཐུག་ལ་ཉེ་བའི་གི་ད་སང་ཉིན་གནངས་ཉིན་ཆགས་བསྡད་ཀྱི་ཡོད་རེད་པ། ཕྱི་ཟླ་8པའི་ཚེས་པ་15། ད་དེ་བར་ལ་ཨ་ནི་ཀྱི་ཉི་མ་ཁ་ཤས་ནང་ལོགས་ཁོ་གཉིས་ཀྱི་ད་གནམ་དང་ས་གི་ཐོག་ནས་ཕར་ཚུར་དྲག་རྒོལ་བྱེད་རེས་དེ་འདྲ་ཡིན་ན་རྦད་དེ་ཤུགས་ཇེ་ཆེ་སོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙང་མ་ད་དེ་རིང་གནས་ཚུལ་ཐོན་པ་བྱས་པ་ཡིན་ན། ཕྱི་ཟླ་8པའི་གི་ཨ་ནི་ཚེས་པ་12ཉིན་མོ་དེ་ལ་ད་ར་ཤི་ཡ་གི་དཔུང་འཇུག་ཆེན་མོ་གཅིག་གི་འོག་ནས་བསྐྱར་དུ་ཨ་ནི་ཡུ་ཁུ་རེན་གྱི་ད་གྲོང་སྡེ་དེ་འདྲ་གཉིས་བཟུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ཅི་ཟེར་གི་རེད་གོ། ད་རེས་ཀྱི་ཁོ་རང་ཚོ་གི་གྲོང་སྡེ་གཉིས་བཟུང་རྒྱུ་དེ་འདྲ་ཡིན་ན་གཙོ་བོ་དེ་ས་ཆ་གང་ནས་རེད་འདུག་ཟེར་ནས་ཙང་པ་ཡུ་ཁུ་རེན་གྱི་ས་ཆ་དོ་ནེ་ཚིག་གི་ལབ་ཡ་ཅིག་ཡོད་རེད་པ། དེའི་གི་ས་ཁུལ་ནང་ལོགས་ཡོད་པའི་གི་གྲོང་ཚོ་གཉིས་རེད་ཤག་གྲོང་ཚོ་གཅིག་དེ་ལ་འདི་ལབ་འདུག་སུ་ཝ་རོ་ཝོ་ཟེར་ཡ་དང་། གཞན་པ་དེ་ལ་ཨ་ནི་ནི་ཁ་ནོ་རིབ་ཀ་ལབ་ནས་ད་གྲོང་ཚོ་དེ་གཉིས་རེད་བསྡད་ཤག་ད་གྲོང་ཚོ་དེ་གཉིས་ཁོང་ཚོ་གིས་ད་བཙན་བཟུང་བྱས་པའི་སྐབས་སུ་ལས། ད་དེ་གི་དུས་ཡུན་ཅིག་ཡོད་རེད་པ། དེ་འདྲ་ཡིན་ན་ཧ་ལས་པ་གི་གཞན་དང་མ་འདྲ་བ་གི་དམིགས་བསལ་གི་ད་གནད་དོན་ཅིག་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙང་པ་ད་དེ་གི་དུས་ཚོད་དེ་འདྲ་ཡིན་ན་ཆུ་ཚོད་24ཚད་ན་བཤད་གི་འདུག་དེ་ལབ་དུས་ཙམ་པ་ད་ཉི་མ་གཅིག་ནང་ལོགས་ཚད་ལ་བཤད་བསྡད་གི་ཡོད་རེད་པ། དེ་ཡིན་ཙང་པ་ད་རེས་ཀྱི་དུས་ཚོད་ཐུང་ཐུང་འདི་འདྲའི་ནང་ལོགས་ལ་ཁོ་རང་ཚོ་གིས་ཨ་ནི་ཀྱི་དོ་ནེ་ཚིག་གི་ནང་ལོགས་ཡོད་པའི་གི་གྲོང་སྡེ་འདི་འདྲ་གཉིས་བཟུང་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་ཁོ་རང་གཉིས་བར་ལོ་ད་བཞི་པ་དེ་འགྲོ་བསྡད་ཀྱི་ཡོད་རེད། འདི་གི་བརྒྱུད་རིམ་ནང་ལོགས་ལ་བྱུང་མ་མྱོང་བ་གི་ད་དེ་འདྲའི་གི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ས་ཆ་འདི་འདྲ་བཟུང་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཙམ་པ་དེ་དང་འབྲེལ་བའི་གི་དམིགས་བསལ་གྱི་མཁས་པ་དེ་ཚོ་གི་སྐད་ཆ་བཤད་ཚུལ་ལྟ་བ་ཡིན་ན། ས་ཆ་འདི་འདྲ་ཅིག་བཟུང་དགོས་ཡོད་ན་རྒྱུན་ལྡན་གྱི་ཐོག་ནས་ཉི་མ་ལྔ་དང་དྲུག་འགོར་སྲིད་པ་རེད་ཟེར་ཡ་ཅིག་དེ་འདྲ་བཤད་གི་འདུག་ཡིན་པ་ཡིན་ནའི་ཨ་ནི་ར་ཤི་ཡ་གི་ད་རེས་ཉི་མ་གཅིག་ནང་ལོགས་ལ་ཨ་ནི་ཅིག་ཉི་མ་ལྔ་དང་དྲུག་འགོར་སྲིད་པའི་གི་ས་ཆ་དེ་ཉི་མ་གཅིག་ནང་ལོགས་བཟུང་རྒྱུ་དེ་འདྲ་གི་གནས་ཚུལ་བྱུང་དུས། ད་དེ་ཡིན་འདྲ་ཡིན་ན་ཧ་ལས་པ་གི་ཅིག་ཧང་སང་དགོས་ཡ་གི་གནད་དོན་ཅིག་རེད་ཟེར་ཡ་ཅིག་ཡོད་པ། དེ་གང་ལྟར་དེ་འདྲ་གི་ཁོ་རང་ཚོ་གི་བཙན་བཟུང་བྱས་ཤག་ད་དེ་ཙམ་མ་ཟད་པའི་གི་དམིགས་བསལ་དོ་ནེ་ཚིག་གི་ནང་ལོགས་ལ་ཡོད་པའི་གི་ད་ལྟ་ཌོབ་རོ་ཕི་ལི་ཡ་ལབ་ཡ་གི་དེ་འདྲ་གི་ཡང་ས་ཆ་ཅིག་འདུག་ད་དེའི་ནང་ལོགས་ལ་མི་སླེབས་པ་གི་ཨ་ནི་སྤྱི་ལེ་10ཙམ་མ་གཏོགས་མེད་ས་དེ་འདྲ་ལ་ཨ་ནི་ཅིག་ར་ཤི་ཡ་གི་དཔུང་འཇུག་ཇེ་ཆེ་ཡོང་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་ལས་ད་ཕྱི་ཟླ་8པའི་གི་ཚེས་པ་12ཁ་སང་ཉིན་མོ་དེ་ལ་ཁྱོན་ཡོངས་ནས་ཨ་ནི་ར་ཤི་ཡ་གི་ཡུ་ཁུ་རེན་གྱི་ས་ཆ་ག་ཚོད་ཙམ་ཅིག་ཐུབ་ད་བཙན་བཟུང་བྱེད་ཐུབ་འདུག་ཟེར་དུས་ཙམ་པ། ང་ཚོ་གི་ད་རྒྱུན་ལྡན་ས་ཆ་གི་རྒྱ་ཁྱོན་བརྩི་སྲོལ་ཅིག་ཡོད་རེད་པ། Square Kilometer ཟེར་ཡོང་དུས་ད་ང་ཚོ་བོད་སྐད་ནང་ལོགས་ལ་འདི་ལབ་དགོས་འདུག་པ། སྤྱི་ལེ་གྲུ་བཞི་མ། ད་དེ་འདྲའི་110ལྷག་ཙམ་ཅིག་ཁོ་རང་ཚོ་གིས་བཙན་བཟུང་བྱེད་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་དུས་ཡུན་ཐུང་ཐུང་ནང་ལོགས་ས་ཆ་ཆེན་པོ་འདི་འདྲའི་ཁོ་རང་ཚོ་གིས་བཟུང་རྒྱུ་འདི་གི་ཐོག་ནས་ཡིན་ན། ད་ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་དུས་ཡུན་ཐུང་ཐུང་དེ་འདྲའི་ནང་ལོགས་ལ་ས་ཆ་རྒྱ་ཆེན་པོ་འདི་འདྲ་བཟུང་རྒྱུ་ཆེས་ཐོག་མ་ཟེར་ན་མི་འདུག་ཅེས་ད་ཅིག་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལས་ད་ད་ལྟ་དོ་ནེ་ཚིག་གི་ཟེར་རྒྱུ་དེ་འདྲ་ཡིན་ན། ད་གཙོ་བོ་ད་ལྟ་ར་ཤི་ཡ་གི་ཡུ་ཁུ་རེན་གྱི་ས་ཁུལ་གཙོ་བོ་བཞི་ད་ཕལ་ཆེ་བ་བཟུང་ཚར་བའི་ནང་ལོགས་ནས་གཅིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་དུས་ཙམ་པ་ད་འདི་འདྲ་ཡིན་ན་2024ལོ་ལ་ཡིན་ན་ས་ཆ་འདི་གི་བརྒྱ་ཆ་གི་ཐོག་ནས་བཤད་ན་བརྒྱ་ཆ་62ཙམ་ཁོ་རང་ཚོ་གིས་བཙན་བཟུང་བྱེད་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་འདུག་ད་2025ད་དེ་རིང་གི་བར་དུ་ཟེར་གི་རེད་པ། དེ་འདྲ་བརྩིས་པ་ཡིན་ན་ཨ་ནི་ཅིག་བརྒྱ་ཆ་79ཙམ་གི་ས་ཆ་འདི་ཟིན་ཚར་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་བཤད་བསྡད་ཤག་དོ་ནེ་ཚིག་གི་ལབ་ཡ་ས་ཁུལ་དེ། དེ་བཞིན་གྱི་ཨ་ནི་ཅིག་2025ལོར་སྤྱི་ཡོངས་ནས་ཨ་ནི་ར་ཤི་ཡ་གི་ད་ཡུ་ཁུ་རེན་གྱི་ས་ཆ་ཐོག་ལ་དཔུང་འཇུག་ཇེ་ཆེ་བྱས་ནས། ད་ས་ཁུལ་མང་པོ་ནས་ས་ཆ་མང་པོ་བཙན་བཟུང་བྱས་ནས། ད་ཡུ་ཁུ་རེན་གྱི་ས་ཆ་མང་པོ་ཤོར་སོང་བ་དེ་དངོས་ཡོད་གནས་སྟངས་དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་དུས་ཙམ་པ་ད་དེ་ནང་ལོགས་ནས་2025ནང་ལོགས་ནས་ད་ལྟ་ར་ཤི་ཡ་གི་ས་ཆ་བཟུང་བ་ནང་ལོགས་ནས་བརྒྱ་ཆ་70ཙམ་དེ་ཨ་ ཨ་ནི་ཁོ་རང་ཚོ་གི་གཙོ་བོ་བཟུང་ས་དེ་ག་ན་རེད་ཟེར་དུས་ཙམ་པ་རྡོ་ནེ་ཚི་ཁི་ཟེར་ཡ་ཅིག་ཡོད་རེད་བ། ས་ཆ་འདི་ནང་ལོགས་ནས་གཙོ་བོ་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་དེ་དང་མཉམ་དུ་2024ཕྱི་ཟླ་8པ་ནས་2025ཕྱི་ཟླ་8པ་ད་ལྟ་གི་ཟླ་བ་འདི་བར་དུ་ལས་བརྩིས་པ་ཡིན་ན། ཨ་ནི་ཅིག་ར་ཤི་ཡ་གི་ད་ཁྱོན་བསྡོམས་ས་ཆ་30ཅིག་ཡོད་རེད་བ། དེ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་ཅིག་སྤྱི་ལེ་གྲུ་བཞི་མ་6,100ཐམ་པ་ཟིན་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་2025ལོ་ལ་ཁོ་རང་ཚོ་གི་ད་ཅིག་ཡུ་ཁུ་རེན་གི་ལག་པ་ནས་ད་ཅིག་བཙན་བཟུང་བྱས་པའི་གི་ས་ཆ་འདི་འདྲ་ཡིན་ན་འདི་གི་ད་ཅིག་ཚད་གཞི་ཅིག་ཡོད་རེད་བ། གྲངས་ཀ་འདྲ་དེ་ཡིན་ན་2024ལས་ཨ་ནི་ཅིག་ལྡབ་བཞི་ལྷག་ཙམ་གི་མང་བ་ཨ་ནི་ཁོ་རང་ཚོ་གི་བཙན་བཟུང་བྱས་ཡོད་ཚུལ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་གི་ཐོག་ནས་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་ཧ་ལས་པ་གི་ཅིག་རྒྱལ་ཁ་ཆེན་པོ་ཅིག་ཐོབ་བཞིན་པ། དམིགས་བསལ་གི་ད་ལྟ་གི་རྡོ་ནེ་ཚི་ཁི་ཟེར་ཡ་ས་ཁུལ་འདི་ཚོ་གི་ཐོག་ནས་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གི་ཡང་དམག་གི་ས་གི་ལྟེ་གནས་དང་ཡང་ས་ཆ་གལ་ཆེན་དེ་འདྲས་ཆགས་བསྡད་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ས་ཆ་གལ་ཆེན་འདི་འདྲས་ཨ་ནི་ཤོར་སོང་བ་ཡིན་ན་སྤྱིར་བཏང་གི་ས་ཆ་ཤོར་བ་དང་མི་འདྲ་བ་ཧ་ལས་པ་གི་གྱོང་གུད་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་གི་ཐོག་ནས་ཨ་ནི་ཅིག་ད་ར་ཤི་ཡ་གི་དམིགས་བསལ་གི་ད་རེས་གི་ཅིག་ཉི་མ་གཅིག་ནང་ལོགས་ས་ཆ་དེ་འདྲ་30ཡིན་ན་ཧ་ལས་པ་གི་ཅིག་རྒྱ་ཆེན་པོ་ཟེར་ན་རེད། ཡང་ན་ཁོ་རང་ཚོར་མཚོན་ན་ད་བྱས་རྗེས་ཆེན་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་ཡུ་ཁུ་རེན་ཆ་མཚོན་པ་ཡིན་ན་ད་ཧ་ལས་པ་གི་ཅིག་ཕམ་ཁ་ཆེན་པོ་ཅིག་ཤོར་ཡིན་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནི་ད་སུ་མི་ལོ་ཡ་ཡ་ཁོ་རང་ཚོ་གི་བྱང་ཤར་ཕལ་ཆེར་དེ་འདྲ་གི་ས་ཁུལ་ཡིན་བསམ་བྱུང་། དེ་ནས་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་གི་ཕར་ཨ་ནི་ཅིག་ར་ཤི་ཡ་གི་དཔུང་དམག་དེ་ཚོ་ཕར་དེད་ནས་ཁོ་རང་ཚོ་གི་ས་ཆ་གཅིག་རེད་ག་རེ་རེད་གཉིས་རེད་ཅིག་ཁ་ཚང་སོ་ཐོག་ན་ཚུར་ལེན་ཐུབ་སོང་བ། ད་དེ་ཚོ་གི་ཐོག་ནས་ཁོ་གཉིས་ཕར་ཚུར་དེ་འདྲ་གི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། ཡིན་པས་ནི་སྤྱི་ཡོངས་ནས་ད་ར་ཤི་ཡ་གི་ས་ཆ་རྦད་དེ་མང་བ་བཟུང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནི་ཚང་མ་གནད་དོན་དེ་འདྲ་དང་འབྲེལ་ཡོད་ཐོག་ནས་རྒྱས་ཞིབ་གནས་ཚུལ་སོགས་ང་ཚོ་མཉམ་དུ་ཡར་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་རེ་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།